Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། སྐུ་ཁམས་བཟང་། དེ་རིང་ཟླ་བ་5་པ་གི་ཚེས་པ་5་རེད། ཁ་སང་ཡུཀ་རེན་མཁའ་རྒོལ་སྟོབས་ཤུགས་ཀྱིས་ར་ཤི་ཡ་གི་མཚོ་ནག་གི་གྲུ་གཟིངས་གནམ་གྲུ་འབབ་འཁོར་གཏོར་ཡོད་རེད། དོན་དངོས་ཨ་རི་དང་ཡུཀ་རེན་གཉིས་ཀྱི་ད་ཐེངས་ཀྱི་གྲོས་ཆོད་དེ་ག་འདྲ་ཅིག་རེད། ཁ་སང་ཟླ་བ་5་པ་གི་ཚེས་པ་3་གི་ཉིན་མོ་དེ་ལ་ཡུཀ་རེན་མཁའ་རྒོལ་དྲག་ཆས་སྟོབས་ཤུགས་ཀྱིས་ད་ལྟ་མཚོ་ནག་དཔེར་ཆ་བཞག་ན་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ད་འབྲུ་རིགས་དེ་ཨ་ཧྥེ་རི་ཁའི་གླིང་ཆེན་དང་དེ་ལས་གཞན་དུ་གྱུར་པའི་ཡོ་རོབ་གླིང་ལ་སོགས་པ་ལ་ཡ་ད་ཕར་ཚུར་སྐྱེལ་འདྲེན་བྱེད་ས་གི་འགག་སྒོ་ཆེ་ཤོས་ཀྱི་མཚོ་གཅིག་ཡོད་རེད། དེ་གི་མིང་ལ་ཡ་མཚོ་ནག་ཟེར་གོ་རེད། དེའི་མཚོ་ནག་གི་སྒང་དེ་ནས་ལ་ཡ་སྤྱིར་བཏང་2023་གི་ལོ་ལ་ཡུཀ་རེན་གྱིས་ཡང་བསྐྱར་ཨ་ནི་ར་ཤི་ཡ་གི་གྲུ་གཟིངས་ཆེན་པོ་ཅིག་གཏོར་རྒོལ་བཏང་ཡོད་རེད། དེ་ང་ཚོའི་ལོ་རྒྱུས་ཀྱི་ཁ་ནས་ཡ་གྲགས་ཆེ་ཤོས་ཅིག་རེད་ཟེར་ནས་སྐད་གྲགས་ཆེན་པོ་བརྒྱབ་པ་རེད། ད་ཐེངས་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་ཡང་བསྐྱར་ཡུཀ་རེན་གྱི་མཁའ་རྒོལ་དྲག་ཆས་སྟོབས་ཤུགས་ཀྱིས་མཚོ་ནག་གི་སྒང་ལ་ཡོད་བསྡད་པའི་གི་ར་ཤི་ཡ་གི་གནམ་གྲུ་འབབ་ཐང་གི་དེ་འདྲ་གི་གྲུ་གཟིངས་ཆེན་པོ་ཡོད་པ་དེ་གཏོར་རྒོལ་བཏང་ཡོད་རེད། དེའི་གཏོར་རྒོལ་བཏང་བ་དེ་དོན་དངོས་ཀྱི་ཡུཀ་རེན་གྱི་དམིགས་ཚད་ནང་བཞིན་འགྲུབ་འདུག་ཟེར་ནས་དེ་རིང་དངོས་སུ་གསལ་བསྒྲགས་སྤེལ་འདུག་དེ་ལ་ཆ་མཚོན་ནས་བཤད་པ་ཡིན་ན་ད་ལྟའི་བར་ལོ་རྒྱུས་ཀྱི་སྒང་ནས་ཡུཀ་རེན་གྱི་དྲག་ཆས་སྟོབས་ཤུགས་ལ་འཛམ་གླིང་དང་ལྷག་པར་དུ་ཡོ་རོབ་ཉི་མའི་གི་རྒྱལ་ཁབ་ཁག་ཐམས་ཅད་ཧང་སང་དགོས་པའི་གནས་སུ་གྱར་ཡོད་རེད་ཟེར་གནས་ཚུལ་སྤེལ་འདུག་དེ་ནང་བཞིན་ཨ་མི་རི་ཀ་དང་ད་ཐེངས་ཡུཀ་རེན་གཉིས་ཀྱི་ཁ་སང་ཨ་མི་རི་ཀ་གི་ནོར་སྲིད་ལས་ཁུངས་ཀྱི་འགོ་གཙོ་དང་ཡུཀ་རེན་གྱི་དཔལ་འབྱོར་ལས་ཁུངས་ཀྱི་འགོ་གཙོ་གཉིས་མཉམ་འཛོམས་སོང་ནས་གཏེར་ཁའི་ཐོན་ཁུངས་སྐོར་ལ་དངོས་སུ་གྲོས་ཆོད་བཞག་ཡོད་རེད། དོན་དངོས་གྲོས་ཆོད་དེ་ག་འདྲ་ཅིག་རེད་ཟེར་ཡོང་དུས། ཡུཀ་རེན་དང་ཨ་མི་རི་ཀ་གཉིས་ཀ་གི་བར་ལ་ཡ་འདྲ་མཉམ་གྱི་ཐོག་ནས་གཉིས་ཀ་ལ་ཁེ་ཕན་ཡོད་པའི་གི་ཐོག་ནས་ཡ་གྲོས་ཆོད་དེ་ལ་ཡང་མིང་རྟགས་བཀོད་པ་རེད་མ་གཏོགས་གཅིག་པས་ཡང་ཁ་ཤས་ཅིག་གིས་ཡུཀ་རེན་གྱིས་ཨ་རི་ལ་དཔལ་འབྱོར་གྱི་བུ་ལོན་མང་པོ་ཅིག་དགོས་པ་ཡིན་པ་རྒྱུ་མཚན་ལ་སོང་ཙང་ཨ་ནི་ཨ་རི་གྱིས་ཡུཀ་རེན་ལ་ད་ཐེངས་མ་བཞག་རང་བཞག་དང་ཡང་ཅིག་བཙན་གྱིས་འཇོག་སུ་བཅུག་པ་རེད་ཟེར་ནས་བཤད་ཀྱི་འདུག་བ། དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་དོན་དངོས་ད་ཐེངས་ཀྱི་གཏེར་ཁའི་གྲོས་ཆོད་དེ་གི་ནང་ལོགས་ལ་ཡང་ནང་དོན་གང་དག་འདུས་ཡོད་རེད་ཟེར་ཡོང་དུས། དཔེར་དུ་ཆ་བཞག་ན་ཡུཀ་རེན་གྱི་ས་ཁུལ་ཕལ་ཆེ་ཤོས་ཀྱི་གཏེར་ཁའི་གི་ཐོན་ཁུངས་ཀྱི་སྐོར་གྱི་ཡོང་འབབ་དང་ཨ་ནི་གཏེར་ཁའི་ཐོན་ཁུངས་སྔོག་འདོན་དང་ལས་གཞི་འཕེལ་རྒྱས་ལ་སོགས་པ་དེ་ཚོ་གི་སྒང་ལ་གོ་བ་རེད། དེ་གི་ནང་ལོགས་ནས་ཕྱོགས་གཉིས་ཀ་ལ་བརྒྱ་ཆ་50་50་རེ་བགོས་ནས་ཨ་ནི་གཏེར་ཁའི་ཐོན་ཁུངས་དེ་ལོ་མང་པོ་གི་རིང་སྒང་ལ་གྲོས་ཆོད་བྱས་ནས་གཏན་འབེབས་དེ་དངོས་སུ་བྱས་ཡོད་རེད། དེ་གི་གཏན་འབེབས་ཀྱི་རྒྱབ་ལོགས་ནས་དོན་དངོས་ཡུཀ་རེན་ལ་ཡང་ཁེ་བཟང་ག་རེ་ཐོབ་ཡོད་རེད་ཟེར་ཡོང་དུས། དཔལ་འབྱོར་གྱི་ཁ་ནས་འདྲ་མཉམ་གྱི་ཐོག་ནས་གྲོས་ཆོད་དེ་བཞག་པ་ཡིན་དུས་ཁེ་བཟང་ཐོབ་ཡོད་པ་དེ་བཤད་མ་དགོས་ལྟ་བུ་ཅིག་རེད་ལ། ལྷག་པར་དུ་ད་ཐེངས་ཨ་རི་ལྟ་བུ་གི་རྒྱལ་ཁབ་ཆེ་ཤོས་ཅིག་གིས་ཡ་འཛམ་བུ་གླིང་རྒྱལ་ཁབ་ལ་དཀོན་པོ་གི་དེ་འདྲ་གི་གྲོས་ཆོད་ཅིག་ཆེད་དུ་ཡུཀ་རེན་ལ་བཞག་པ་དེ་གི་སྒང་ནས་ཡུཀ་རེན་གྱི་མ་འོངས་པ་གི་འདས་པའི་ལོ་ངོ་མང་པོ་ཅིག་གི་རིང་སྒང་ལ་ཡུཀ་རེན་གྱི་བདེ་འཇགས་དང་ཨ་ནི་ཞི་བདེ་ལ་ཡ་ཕན་ཐོགས་དང་སྲུང་སྐྱོབ་ཡོད་པའི་གི་ལས་གཞི་ཆེན་པོ་ཅིག་ལ་ཆགས་བསྡད་ཡོད་རྒྱུ་དེ་འདྲ་རེད། ད་དུང་དེ་གི་སྒང་ནས་ཁ་སང་ཨ་མི་རི་ཀ་དང་ཡུཀ་རེན་གཉིས་ཀ་གི་གཏན་འབེབས་བཟོས་དེ་ནི་ཡ། ཨ་རི་དང་ཡུཀ་རེན་གཉིས་ཀ་གི་ད་ཨ་མི་རི་ཀ་གི་ཡང་ཡུཀ་རེན་ལ་སྒོ་ཁྲལ་སྐར་མ་གཅིག་སྤྲད་མ་དགོས་པ་བྱས། ཡུཀ་རེན་གྱིས་ཀྱང་ཨ་རི་ལ་སྒོ་ཁྲལ་སྐར་མ་གཅིག་སྤྲད་མ་དགོས་པའི་ཐོག་ནས་ཡ་གྲོས་ཆོད་ཀྱི་གཏན་འབེབས་དེ་དངོས་སུ་བཟོས་ཡོད་པ་དེ་འདྲ་ཅིག་རེད། དེ་ནས་ངས་ཁ་སང་གོང་དུ་ཞུས་པ་གི་ད་ཐེངས་ཟླ་བ་5་པ་གི་ཚེས་པ་8་ཀྱི་ཉིན་མོ་ལ་ཆ་མཚོན་ནས་བཤད་པ་ཡིན་ན་སྔ་དུས་སུ་ལིན་ལ་ཨ་ནི་དམག་དཔུང་ལ་རྒྱལ་ཁ་ཐོབ་ནས་དམག་གཟིགས་ཀྱི་མཛད་སྒོ་དེ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གི་དམར་དམག་ཐང་ཆེན་ལ་སྤེལ་རྒྱུ་ཡིན་ཟེར་ནས་ཁྱབ་བསྒྲགས་བྱས་ཡོད་རེད། དེའི་སྐབས་སུ་ཉི་མ་གསུམ་གྱི་རིང་ལ་དམག་མཚམས་འཇོག་དགོས་ཟེར་ནས་བཀའ་ཕབ་ཡོད་རེད་བ། ཡིན་ན་ཡང་དེའི་གི་སྒང་ལ་ཡུཀ་རེན་སྲིད་བློན་ཛེ་ལན་སི་ཀི་གིས་ཁ་སང་ཞོགས་པ་ལ་ཡང་བསྐྱར་གསལ་བསྒྲགས་སྤེལ་དེ་ནི་ཡ་ཨ་ནི་ད་ཐེངས་ཁོང་ཚོས་རྩ་བ་ཉིད་ནས་དམག་མཚམས་འཇོག་གི་མིན་ཟེར་ནས་གསལ་བསྒྲགས་ནན་ཏན་གྱི་ཐོག་ནས་སྤེལ་ཡོད་པ་དེ་འདྲ་རེད་བསྡད་འདུག་ཡིན་ན་ཡང་དེའི་གི་སྒང་ལ་སྲིད་འཛིན་ཕུ་ཅིན་གྱིས་གལ་ཏེ་ད་ཐེངས་ཡུཀ་རེན་གྱི་ཕྱོགས་ནས་ཉི་མ་གསུམ་གྱི་རིང་སྒང་ལ་ཁོང་ཚོའི་དམར་དམག་ཐང་ཆེན་ལ་ཨ་ནི་དམག་གཟིགས་ཀྱི་མཛད་སྒོ་སྤེལ་བའི་ཚེ་ལ་ཚུར་རྒོལ་ཅིག་བྱས་སོང་པ་ཡིན་ན། ར་ཤི་ཡ་གི་ཟླ་བ་5་པ་གི་ཚེས་པ་10་གི་ཉིན་མོ་དེ་ལ་ཡུཀ་རེན་གྱི་རྒྱལ་ས་ཀི་ཧྥུ་ལ་ཨ་ནི་ཆར་རོ་བཏང་གི་དེ་འདྲ་གི་ཉེན་ཁ་ཡོད་རེད་ཟེར་གནས་ཚུལ་སྤེལ་འདུག་ལྷན་རྒྱས་རྣམས་ཀྱིས་ཀྱང་དོ་ཁུར་ཅིག་རྒྱབ་སྙིང་དམར་ཅིག་སླེབས་པ་ཡིན་ན་ངས་ཀྱང་མུ་མཐུད་ནས་ཨ་ནི་འདི་འདྲའི་སྤེལ་རྒྱུ་གི་ཁ་ལ་ཡ་ཨ་ནི་སེམས་ཤུགས་དང་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། དེ་དང་མཉམ་དུ་ང་ཚོའི་ཉེར་མཁོའི་གཟའ་སྐར་རེའུ་མིག་ཟེར་རྒྱུ་གི་ད་རྩིས་ཀྱི་རི་མོ་གི་ཐང་ཁ་འདི་ད་དུང་ལྷོད་མྱོང་མ་ཐུབ་མཁན་ཡོད་པས། ཁྱེད་རྣམ་པ་ཚོ་ངོ་མ་འདི་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་ང་ཚོའི་མི་སྒེར་གཅིག་ཡིན་ནའི་འདྲ་ཁྱིམ་ཚང་གཅིག་ཡིན་ནའི་འདྲ་ངེས་པར་དུ་ཡོད་འདུག་དགོས་ཡག་གི་དེ་འདྲ་གི་རི་མོ་གི་ཐང་ཁ་གཅིག་ཡིན། འདིའི་ནང་ལོགས་ལ་གཙོ་ཆེ་ཤོས་དེ་ད་ཅིག་སྤར་ཁ་སྨེ་བ་ལ་སོགས་པ་འདི་འདྲ་གཅིག་ཁྱིམ་ཚང་གཅིག་གི་ནང་ལོགས་ལ་གཅིག་མ་གཏོགས་དགོས་གི་མ་རེད། གཅིག་ཡོད་ཚར་དུས་དཔེར་ཆ་བཞག་པ་ཡིན་ན་མི་སོ་སོ་གི་ཡ་ད་བླ་གཟའ་སྲོག་གཟའ་གཤེད་གཟའ་དེ་ཚོ་ག་འདྲ་ཡིན་མིན་ལྟ་ཚུལ་སྐོར་གི་རེའུ་མིག་གཅིག་དང་། སྐྲ་དཀར་བཟང་ངན་གྱི་ལྟ་ཚུལ་གཅིག་དང་། ཨ་ནི་ས་བདག་བ་དན་སྐར་མ་སྡུག་ཤོས་ལ་ལོ་རེའི་ཚེས་གྲངས་ག་དུས་ལ་ཐུག་གི་ཡོད་པ། ཟླ་བ་ག་དུས་ལ་ཐུག་གི་ཡོད་པ་དེ་ཚོ་སྐོར་དེ་སྟབས་བདེ་བོ་གི་ཐོག་ནས་ལྟ་ཡག་ཡོད་པ། དེའི་སྐབས་ལ་ཐུག་པ་ཡིན་ན་ཨ་ནི་རླུང་རྟ་དང་རྒྱལ་མཚན་ལ་སོགས་པ་དེ་ཚོ་ལྟ་ཡག་ཡོད་མ་རེད་བ། དེ་ནང་བཞིན་གྱི་ཐོག་ནས་ཡང་ང་ཚོས་རླུང་རྟ་གི་ཁ་མདོག་རླུང་རྟ་གི་ཁ་མདོག་ལྟ་ཡོང་དུས་ཙམ་པ་ཡང་བཟའ་ཚང་ཚང་མ་གི་ལྟ་ཡག་ཡོད་རེད། གཅིག་ཡོད་ཚར་དུས་དཔེར་དུ་ཆ་བཞག་ན་གཅིག་ཁ་དོག་ག་རེ་ཡག་གི་ཡོད་པ་ག་རེ་སྡུག་གི་ཡོད་པ། དེ་ནང་བཞིན་གྱི་ཐོག་ནས་ནང་པ་གི་དུས་ཆེན་བརྒྱད་ཞོན་རྟ་སྤང་བླང་ཨ་ནི་གཅིག་ང་ཚོའི་མགྲོན་པོ་ལམ་ཞོག་གི་རྩིས་ཡོད་རེད། ད་ཚེས་ག་དུས་སོང་ན་ཡག་གི་ཡོད་པ་ག་དུས་སོང་ན་སྡུག་གི་ཡོད་པ། དེ་ནང་བཞིན་གྱི་ཐོག་ནས་ང་ཚོའི་ནང་པ་དུས་ཆེན་བརྒྱད། ཨ་ནི་ད་དུང་ང་ཚོའི་གཤམ་དུ་མ་ལ་ཡ་ད་ལོ་འཁོར་12་ཀྱི་གཅིག་སོ་སོ་གི་ད་ ལྷག་དཀར་དང་ཆོས་དཀར་མེ་ཏོག་གང་ལ་ཕོག་པའི་ལྷག་དཀར་ཆོས་དཀར་ག་རེ་ཡིན་པ་དེ་ཡང་བལྟ་འོང་དུས་ཙམ་པ་ལོ་ཟླ་གཅིག་གི་ལྷག་དཀར་ག་རེ་ཡིན་པ་གཅིག་བལྟས་བཞག་པ་ཙམ་མ་ཡིན་པ་ཞིབ་ཚགས་ཀྱི་ཐོག་ནས་ང་ཚོའི་སྨན་རྩིས་ཁང་གི་ཨ་ནི་རྩིས་ལ་གཞིར་བཞག་བྱས་ནས་དེའི་ནང་ལོགས་ནས་དཔེར་དུ་ཆ་བཞག་པ་ཡིན་ན། ཅིག་རྟ་ལོ་གཅིག་ཡིན་ན་རྟ་ལོ་ལ་ཁམས་ལྔ་ཡོད་རེད་བ། དེའི་ནང་ལོགས་ནས་ཁམས་དང་མཐུན་པའི་གི་ལྷག་དཀར་ཆོས་དཀར་ག་རེ་ཡིན་པ་དེ་ནི་འདི་གི་ཞག་ལས་རྩིས་བཟོ་དང་ཁྱིམ་གསར་འཛིན་པ་དང་རྒྱལ་མཚན་བ་དན་ག་དུས་བཏགས་ན་འགྲིག་གི་ཡོད་པ་དང་ཨ་ནི་ཅིག་ད་དུང་རྟ་དྲེལ་བོང་ཅུ་ཟེར་བ་འདྲ་བ་དང་བཟློག་པ་རིམ་གྲོ་ཟེར་བ་འདྲ་བ་དང་སྐུ་གསུང་ཐུགས་རྟེན་ལྷ་ཁང་གསར་བཞེངས་ཟེར་བ་འདྲ་བ་ཚེ་ནོར་སྒྲུབ་པ་ཟེར་བ་འདྲ་ནོར་སྐྱ་གཏོང་ལེན་ཚོང་རྒྱག་དུས་ཚེ་ག་དུས་ད་འདི་ཚོའི་སྐོར་དེ་ཚང་མ་དེ་སྟབས་བདེ་པོ་གི་ཐོག་ནས་ལྟ་ཐུབ་རྒྱུ་དེ་འདྲ་ཅིག་རེད། ངོ་མ་འདི་གི་ཉོས་པ་ཡིན་ན་ཁོ་རིན་ཐང་དེ་ཉོས་བཞག་ཡོད་རེད། གོ་ཆོད་པོ་རེད་བ། ང་ཚོའི་མགྱོགས་ས་དེ་འདི་འདྲའི་ཤོག་སྦུག་ཅིག་ནང་ལོགས་ལ་བཞག་བྱས་ཨ་ནི་འདི་ལ་ཡ་གྱང་ངོས་ལ་སྦྱར་བྱས་འདི་འདྲ་ཅིག་བཞག་བཞག་ཡོད། དེ་ནས་ད་དུང་ང་ཚོའི་འདི་གི་ནང་ལོགས་ལ་ཡ་ག་འདྲ་ཅིག་ཡོད་རེད་ཟེར་ཡོང་དུས་ཙམ་པ་ཡ། ཁྱེད་རྣམ་པ་ཚོ་གི་ཅིག་གཟིགས་ཤོག་ཨ། ད་དུང་འདི་འདྲ་ཅིག་རིན་མེད་ཀྱི་ཐོག་ནས་སྟེར་གི་ཡོད། འདི་ག་རེ་རེད་ཟེར་ཡོང་དུས་འདིའི་ནང་ལོགས་ལ་ཡ་ད་སོ་སོ་གི་ལོ་འཁོར་12་གི་ཨ་ནི། ལོ་རྟགས་དང་དེའི་གི་འགྲེལ་བཤད་གསལ་བཤད་རྒྱབ་ཤོག་ད་འབྲས་རྩིས་ཀྱི་སྐོར་དེ་འདིའི་ནང་ལོགས་ལ་དཔེར་ཆ་བཞག་པ་ན་ལོ་རྟགས་རྟ་ལོ་གཅིག་ཡིན་རྒྱུ་དབང་དུ་བཏང་པ་ཡིན་ན་ཁོ་རང་ལ་བཟང་ཆ་ག་རེ་ཡོད་པ་ཞན་ཆ་ག་རེ་ཡོད་པ། ཨ་ནི་ཅིག་ལས་ཀ་ག་རེ་འོས་འཚམ་ཡིན་པ། ཨ་ནི་ཅིག་སོ་སོ་གི་མ་འོངས་པ་ནས་ག་འདྲ་ཡོང་གི་ཡོད་པ། ད་འདི་ཚོ་སྐོར་དེ་སྟབས་བདེ་པོ་གི་ཐོག་ནས་ད་ལྟད་མོ་ལྟ་ཡག་རེད། འདི་འདྲ་ཡང་རེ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 ་བཞག་བཞག་རྒྱུ་དེ་འདྲ་ཡིན། ལྷན་རྒྱས་རྣམ་པ་ཚོ་དེ་གི་ཞབས་ཀྱི་ཤིང་རྟ་སེར་པོ་གི་ནང་ལོགས་ནས་ཐད་ཀར་དུ་ཉོ་སྒྲུབ་གནང་ཤོག་ད་ང་ཚོ་བསྐུར་ས་དེ་སྦྲག་སྲིད་རེད། བསྐུར་ལ་དགོས་མ་རེད། འདི་ནས་ཉོ་ཐུབ་གི་མི་འདུག་ན། དེ་སྙིང་དེ་ཡར་གཅིག་སྣེ་དུ་འོག་ཏུ་ལ་ཆེད་གཏད་ཀྱི་ངའི་ཚུར་ལོགས་ནས་པར་བརྒྱབ་ནས་ཨ་ནི་བཞག་བཞག་ཡོད་རྒྱུ་འགྲེལ་བཤད་བརྒྱབ་བཞག་ཡོད་རྒྱུ་དེ་འདྲ་ཡིན། ལྷན་རྒྱས་རྣམ་པ།